དེ་ནས་ད་ལུང་རྟོགས་ལགས་ལ་ངས་ཀྱི་ད་ཅིག་གི་དྲི་བ་གཅིག་ནང་ལོགས་ལ་ད་འདི་གཅིག་དྲི་ཡག་གི་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་སྔས་མ་ནས། 2022་ལྔའི་བར་དུ་ནང་ལོགས་ལ་ང་རང་ཚོ་འཛམ་གླིང་སྡིངས་ཆ་ག་བ་འདྲ་བོ་ཅིག་ཡིན་ན། རྒྱ་ནག་ལ་ཡ་དགག་པ་རྒྱག་ཡ་དང་རྒྱ་ནག་ལ་ཡ་ངོ་རྒོལ་བྱེད་ཡ་གི་འདི་འདྲའི་སྒང་ལོགས་ལ། དམིགས་བསལ་གྱི་ད་ལས་འགུལ་མང་པོ་ཞིག་མཐོང་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཏན་ཏན་ཡོད་རེད། ལུང་རྟོགས་ལགས་ལ་ཚོར་བ་འདི་འདྲ་བྱུང་ཡོད་ཀྱི་རེད་བ། ང་རང་ལ་འདི་འདྲའི་ཚོར་བ་ཏན་ཏན་ཡོད། སོ་སོ་འདྲ་བོ་ཅིག་ན་སུད་སི་ནང་ལོགས་ལ་2019་རྒྱ་ནག་གི་འདི་ནད་ཡམས་འདི་དར་ལོང་མེད་པ་ལ་ལས་འགུལ་དང་པོ་རྩོམ་མཁན་འདི་སུད་སི་ནང་ནས་འགོ་བཙུགས་རེད། དེ་ནི་རྒྱ་གར་ཡོངས་ལ་འགྲོ། དེ་ནི་ཕྱི་རྒྱལ་ཁག་ལ་འགྲོ་བྱས་བྱས་འདུག་ད་གང་ལྟར་སོང་ཙང་ད་ལན་གྱི་སྐབས་ནང་ལོགས་ལ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་གི་སྤྱིར་བཏང་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་བཤད་མ་དགོས་པ་བྱས། ང་ཚོ་སུ་གི་ཡིན་ན་དེ་ལ་ཡང་རྒྱབ་སྐྱོར་གནང་བསྡད་དགོས་རེད། ཡིན་ནའི་ད་ཅིག་གི་ག་ལབ་དགོས་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་འདི་ཚོ་ལ་སྲིད་བློན་སུ་འདྲ་བོ་ཅིག་འཁེལ་ན་ཁོའི་སྲིད་བློན་སྐབས་ནང་ལོགས་ཁོ་རང་གི་ཅིག་གི་འཆར་གཞི་ཅིག་ཡོད་རེད་བ། ངས་ལོ་5་ཡིན་ན་རེད། ལོ་3་ཡིན་ན་རེད། འདི་སྐབས་ནང་ལོགས་ལ་ང་དེ་འདྲས་བྱས་ནས་ཟིན་གྱི་ཡིན་ད་ཟེར། ཨ་ནི་ལུང་རྟོགས་ལགས་ཀྱིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལོ་5་ནང་ལོགས་ལ། འཆར་གཞི་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ས་རེད། གང་ཟེར་ན་དམིགས་བསལ་གྱི་ངས་ད་ལྟ་ང་ཐེངས་མ་གཉིས་ཅིག་Global and Movements དེ་པེ་ཅིང་ཨོ་ལིམ་པིག་དང་འབྲེལ་བའི་གི་གཅིག་ཇི་ནི་ཝ་ནང་འཁེལ་རེད། ཇི་ནི་ཝ་དེའི་ནང་ལ་མཉམ་ཞུགས་བྱེད་ག་འགྲོ་དུས་དེའི་ནང་ལོགས་ལ་ཡུ་རོབ་སྤྱི་འཐུས་ཕེབས་ཤག་ཡུ་རོབ་སྤྱི་འཐུས་ཀྱི་གསུང་བཤད་དེ་ངས་ཀྱི་དོ་སྣང་བྱས་ནས་ཉན་བསྡད་པའི་སྐབས་ནང་ལོགས་ལ། ད་གཞིས་ཆགས་ཆེ་བའི་ལས་འགུལ་འདི་འདྲའི་སྐབས་ནང་ལོགས་ལ། བཀའ་ཤག་གི་སྐུ་ཚབ་ཡིན་མི་མང་དེ་ཕེབས་མཁན་མི་མང་བྱས། ད་དེ་ག་ནང་བཞིན་མང་པོ་ཡོད་རེད་བ། ཅིག་རྒྱུན་ལས་ཅིག་ཚོགས་གཙོ་ཅིག་ཚང་མ་ལོགས་ལ་བཀའ་ཤག་གི་ཚབ་བྱས་བྱས་ཐུགས་རྗེ་གནང་བྱས་བྱས་ཚིག་གི་ཁ་གི་ཟུར་གཅིག་ནས་ཐོན་གྱི་མི་འདུག་ང་རང་ཡུ་རོབ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་མི་མང་ཚོ་ལ་ཐུགས་རྗེ་ཆེ་ལབ་འདུག་ངེད་ཀྱི་སེམས་པ་ནང་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ལབ་ན། ད་ལྟ་ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཅིག་གི་རང་དབང་ཞེ་པོ་ཅིག་སྤྲད་ཀྱི་དེ་སྐབས་ནང་ལ་བཤད་ཡོད་རེད་བ། ད་ལྟ་ང་འདི་དང་མཐུད་ནས་ལུང་རྟོགས་ལགས་ལ་དྲི་བ་གཉིས་ཀ་ད་ག་རང་ལ་ལབ་བཞག་གི་རེད་བ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཀ་བ་བཞི་པོ་གསར་འགོད་ལྷན་ཁང་འདི་ཚོ་ལ་རང་དབང་ཞེ་པོ་ཞིག་སྤྲད་ཀྱི་ལབ་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་གསར་འགོད་ལྷན་ཁང་འདི་ཚོ་ལ་རང་དབང་མེད་པའི་བཟོ་འདྲ་བོ། གང་ཟེར་ལབ་ན། ཊི་བེཊ་ཊི་ཝི། དངོས་གནས་བྱས་ན་ཊི་བེཊ་ཊི་ཝི་འདྲ་པོ་ཅིག་ཡིན་ན་ཚོགས་གཙོ་ད་ལྟ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ཁོ་རང་ཚོ་གི་ཊི་ཝི་གི་ནིའུ་སི་བྷོ་རོཌ་ཁ་སི་ཊི་བྱེད་སྟངས་ཀྱི་བོ་ཌི་ལེང་གུ་ཨེཇ་དང་རྣམ་འགྱུར་བསྟན་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་གསལ་པོ་གུ་ཡངས་པོ་ཨོ་པན་ཞེ་པོ་ཅིག་བྱས། ད་ལྟའི་འདི་སྐུ་པར་འདི་སྒང་ལ་ད་བོད་སྐད་ཀྱི་ཐོག་ནས་ཕོ་གསར་འདི་གི་གསར་འགྱུར་ཅིག་བཤད་དེ་ངས་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ད་གསར་པ་ཁ་ཟེར་བ་ཇ་ནུ་ཝ་རི་ཚེས་25་གི་སྐུ་པར་འདི་མཐོང་རྗེས་མི་མང་དགའ་མོས་ཞེ་པོ་ཅིག་གནང་གི་འདུག་ཟེར་ཡ་མ་གཏོགས་ཅིག་གི་ཁོ་རང་ལ་ཀོན་ཕོམ་བདེན་པ་འདུག་ཅེས་འདི་རེད་ཟེར་ནི་ཁོ་རང་གི་ཞེ་པོ་ཅིག་པ་ཅིག་གི་འདི་སྒང་ལོགས་ལ་ནིའུ་སི་དེ་འདྲ་གང་ཡང་བཤད་གི་མི་འདུག་འདི་ཨིཊ་མིན་སི་འདི་གི་ལྟ་ཡོང་དུས་ཙམ་པ་ཁོ་ཚོ་ཡི་ཅིག་གི་ག་ལ་བ་ཅིག་རང་དབང་མེད་སྐྱོ་ནང་བཞིན་སོང་ཙང་ཨ་ད་གི་འདི་ནང་ལོགས་ལ་ད་ལྟ་སྤྱི་འཐུས་འདི་ཚོ་ཡིན་ན་བཀའ་མོལ་དང་གསུང་བཤད་གནང་ཡོང་དུས་ཙམ་པ་བཀའ་ཤག་གི་སྐུ་ཚབ་ཡིན་ཨ་ནི་བཀའ་ཤག་ཐོག་ནས་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་ཡ་འདི་འདྲ་གོ་མ་སོང་སོང་ཙང་། སྲིད་སྐྱོང་གི་དུས་ཡུན་ལོ་5་རེད། ལོ་5་ནང་ལོགས་ལ་ཨ་ནི་རང་བཙན་དང་འབྲེལ་བའི་གི་ལས་འགུལ་སྒང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་ལངས་ཕྱོགས་དང་བསམ་བློ་བཏང་ཕྱོགས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་དུས་དྲི་བ་དེ་གནད་འགག་ཆེན་པོ་འདྲ་ཞིག་མཐོང་གི་ཡོད་རེད། ཁ་སང་ང་ཚོ་སྐྱབས་བཅོལ་བ་ཆགས་ཡོད་རེད། འཐབ་རྩོད་པ་ཆགས་ཀྱི་ཡོད་དུས། སྐྱབས་བཅོལ་བ་ཅིག་དང་འཐབ་རྩོད་པའི་སྐྱབས་བཅོལ་བའི་སྤྱི་ཚོགས་ཅིག་དང་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། སོ་སོ་སྐྱབས་བཅོལ་ཡིན་པ་ངོ་ཤེས་དགོས་ཡ་དེ་དང་ནི་སོ་སོ་འཐབ་རྩོད་པ་ངོ་ཤེས་པའི་ཐོག་ནས་མུ་མཐུད་ནས་ཅིག་འཐབ་རྩོད་པའི་ངོ་བོར་བསྡད་མ་དགོས་པར་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡུལ་མིའི་ངོ་བོར་བསྡད་དགོས་ཡ་དོན་དག་ལ་དཀའ་ལས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ད་དེ་དངོས་ཡོད་གནས་ཚུལ་རང་རེད། དེ་སོང་ཙང་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ག་རེ་གསུངས་ཡོད་ཤག་ཁྱེད་རང་ཚོ་ལས་འགུལ་ག་རེ་སྤེལ་ཡོད་ན་སྤེལ་རོགས་གྱིས་ཟེར་ནས་སྲིད་སྐྱོང་བློ་བཟང་སེང་གེས་བཀའ་སློབ་ཐེངས་མང་པོ་གནང་ཡོད་རེད་ལོ། བཀའ་ཤག་གིས་ད་ཅིག་ཁ་ས་འདི་ཁོར་ཡུག་ཁ་ས་ཁོར་ཡུག་བསྐྲུན་པའི་སྲིད་བྱུས་ལས་ཤོར་ད་འདི་ཡོད་མ་རེད། ད་སྒོ་བརྒྱབ་ཚར་རེད། ཁྱེད་རང་ཚོ་མང་ཚོགས་སྒེར་གྱི་ཐོག་ནས་ག་བ་ལས་འགུལ་སྤེལ་མཁན་ཡིན་ན་སྤེལ་རོགས་གྱིས་ལབ་ནས་སྲིད་སྐྱོང་བློ་བཟང་སེང་གེས་ཡང་སེ་ཡང་སེ་གསུངས་ཡོད་རེད། ཡིན་ན་སྤེལ་བའི་སྐབས་སུ་ཡ་ད་ག་རེ་ཅིག་ཡུལ་ཁྲིམས་དང་མ་འགལ་བ་བཟང་སྤྱོད་དང་མཐུན་པ་ད་འདྲ་ཅིག་ཡོད་རེད། ད་ངས་དྲན་པ་བརྗེད་ཤག་འདི་འདྲའི་གི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལམ་སྟོན་འདྲ་ཞིག་གནང་ཡོད། ད་ད་ག་ནང་བཞིན་ང་ཚོ་སྲིད་སྐྱོང་འོས་མི་སྐུ་ངོ་སྐལ་རྡོར་ལགས་ཆ་མཚོན་པ་ན་སྐལ་རྡོར་ལགས་ཀྱིས་ཁོ་རང་གི་རྩ་བའི་ཁས་ལེན་ན་ག་རེ་ཡོད་རེད་ཟེར་བ་ཡིན་ན། འཐབ་རྩོད་ཐོག་ལ་ཤུགས་ཆེ་རུ་བཏང་ཡ་དང་འཛིན་སྐྱོང་གི་ཐོག་ལ་ཤུགས་ཆུང་རུ་བཏང་ཡ། ད་ག་ད་འཛིན་སྐྱོང་འདི་ཉུང་རུ་བཏང་ཡ། ད་སོ་སོ་ཕོ་ཀ་སི་དོ་སྣང་མང་ཆེ་དེ་འཐབ་རྩོད་ལ་བཏང་གི་ཡིན་ཟེར་དེ་སྐུ་ངོ་སྐལ་རྡོར་ལགས་ཡོད་རེད། སྐལ་རྡོར་ལགས་ཀྱི་དམིགས་ཡུལ་གཅིག་འདི་རེད། འབོད་སྒྲ་སོང་ཙང་ད་འཐབ་རྩོད་གཅིག་ལས་འཐབ་རྩོད་གཅིག་ལས་འོན་འདི་རེད། དེ་འདྲ་ཡིན་དུས་ད་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་གཏམ་བཤད་ལ་ཡི་ཁ་ནོར་ཡོད་མེད་ཤེས་མ་སོང་ར། རང་བཙན་གྱི་ཐོག་ལ་ག་རེ་ཡོང་ས་རེད་ལབ་ས། སྤེན་པ་ཚེ་རིང་ད་རང་བཙན་ལ་སྤེན་པ་ཚེ་རིང་རང་བཙན་ལ་ཁྱོན་ནས་མ་དགའ་ཡིན་མི་ཅིག་རེད། མ་དགའ། ང་ཚོ་འདི་ཧ་གོ་འདི་ཧ་གོ་དགོས་ད། ཡ་ཡ། སྤེན་པ་ཚེ་རིང་རང་བཙན་ལ་ཁྱོན་ནས་མ་དགའ་ཡིན་མི་ཅིག་ཡིན་དུས་ཁོ་དུས་ནམ་ཡང་རང་བཙན་ཐོག་ལ་ཁེ་པོ་བྱེད་ཀྱི་མ་རེད། གསལ་པོ་ང་ཚོ་ཧ་གོ་དགོས་ཅིག་འདི་རེད། ངས་གང་ངས་རང་བཙན་ལ་མ་དགའ་ག་ཅི་རེད་ལབ་དུས་གོ་ལ་སྤེན་པ་ཚེ་རིང་ཡང་སྔ་ཕྱི་བར་གསུམ་གཏམ་བཤད་ནང་ཅིག་ཁྱེད་རང་ཚོ་ཉན་དང་ར། རང་བཙན་འཐབ་རྩོད་པ་ཚོ་སྤྲོ་བ་སྤེལ་ལེ་དང་རང་བཙན་འཐབ་རྩོད་པ་སེམས་ཤུགས་སྤར་སྐད་ཆ་དོན་དག་པ་ཚིག་གཅིག་བཤད་མྱོང་ཡོད་མ་རེད། འཇམ་དབྱངས་ནོར་བུ་ལ་ཁ་སྟོང་ཚིག་གནང་བ་དེ་བཏང་བཞག་ཡོད་རེད། ད་ག་ནང་བཞིན་སྔོན་མ་ཁོ་རང་གཅིག་གི་བྱང་ཨ་མི་རི་ཀ་སྐུ་ཚབ་དོན་གཅོད་ཅིག་ཡིན་ཅིག་མ་ག་སོ། དབུ་མའི་ལམ་གྱི་གཞོན་ནུ་མ་འོངས་པ་ན་དབུ་མའི་ལམ་གྱི་གཞོན་ནུ་ཟེར་ཡ་འདི་ནས་ཡོང་ཆོག་གི་རེད་དེ་འདྲས་ཁོ་ཡིས་ལབ་བཞག་ཡོད་ད། དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་འདི་ཡོང་ཆོག་ཡ་བ་ཡོད་ཁོ་མ་རེད། དང་པོ་ཞིག་ན། གཞོན་ནུ་ཡིན་ན་རང་བཙན་གྱི་ལྟ་བ་ཡིན་པས་ཁྱབ་རེད་མ་གཏོགས་དབུ་མའི་ལམ་གྱི་ལྟ་བ་གི་གཞོན་ནུ་མིང་འཁྱེར་དེ་དེ་འདྲ་དེ་ལན་པོ་རྩ་བ་ཡིན་ཡོད་མ་རེད། དེ་གཅིག་དེ་གསལ་པོ་ཧ་གོ་དགོས་རེད། དེ་ཙམ་མ་ཡིན་པར་ཁོ་རང་གི་རྒྱབ་སྐྱོར་བ་དེ་གས་དེ་ལྟ་དང་རང་བཙན་ལ་མཐའ་གཅིག་ཏུ་མ་དགའ་མཁན་ཤ་སྟག་རེད། རང་བཙན་ལ་མ་དགའ་མ་གཏོགས་རང་བཙན་ལ་འདུག་ལ་རང་བཙན་ག་འདྲས་ལེན་གྱིན་པའི་དྲི་བ་དང་པོ་དེ་བཏང་ཡོང་བ་ཁོ་རང་རྒྱབ་སྐྱོར་བ་འདུག་རེད་བ། དངོས་གནས་བྱས་ན་རང་བཙན་ག་འདྲས་ལེན་གྱིན་པའི་ལས་དྲི་བ་དེ་རྒྱ་མིས་ང་ཚོ་ལ་བཏང་ན་ལན་པོ་ར་ཞིག་བ་ད། ཁྱེད་ཚོ་ང་ཚོ་ལ་རང་བཙན་ཁྱེད་ཚོ་རང་བཙན་ག་འདྲས་ལེན་གྱིན་པའི་ལ་རྒྱ་མིས་ཀྱིས་བཏང་ཡ་ཅིག་དང་། འཛམ་བུ་གླིང་གཞན་པ་མི་དེ་འདྲས་ཀྱིས་བཏང་ན་ལན་པོ་འདྲ་ཞིག་ཡོད་རེད་ད། བོད་པའི་ནང་ཁུལ་ལ་རང་བཙན་ཡིན་གྱི་བོད་པའི་ནང་ཁུལ་ལ་རང་བཙན་ཡིན་པ་ཧ་གོ་གོ་གི་ལ། ད་འདོད་རང་བཙན་ག་འདྲས་ལེན་པའི་དྲི་བ་བཏང་དུས་ག་ལ་ད་བསམ་བློའི་གི་གཏིང་དེ་ལ་རང་བཙན་མིན་པའི་བསམ་བློ་ཤུགས་ཆེན་པོ་ཡོད་པ་དང་རང་བཙན་ལ་མ་དགའ་བའི་ཚོར་བ་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་གསལ་རྐྱང་གཅིག་འདི་འདི་གཏམ་ཚེ་ལགས་ཀྱིས་ད་གོང་དུ་དྲི་བ་བཏང་ཡ་དེ་ཚིག་དེ་འགྱུར་བ་བཏང་དགོས་ད་ག་འདྲ་མ་འདྲ་བ་སྤེན་པ་ཚེ་རིང་རང་བཙན་ལ་ར་རྒྱག་རྒྱག་ཡོད་མ་ད་འདི་རེད། ད་གཉིས་ནས། འཐབ་རྩོད་ལ་ག་རེ་བྱེད་ས་རེད་བསམ་མེད་དེ། ད་འཐབ་རྩོད་ཀྱི་ཐོག་ལ་ང་ཚོ་མི་ཚོ་གི་བསམ་བློ་འཁྱེར་སྟངས་གཉིས་ཡོང་གི་རེད། གཅིག་དེ་ག་རེ་ལབ་ན། ཡ་ང་ཚོ་འཐབ་རྩོད་པ་རེད། འཐབ་རྩོད་བྱེད་དགོས་རེད། ང་ཚོས་བྱེད་དགོས་རེད། ང་ཚོ་མི་ཐོག་འདི་ལ་བྱེད་དགོས་རེད། ངའི་འགོ་བརྩམས་ནས་བྱེད་དགོས་རེད་ཟེར་གཅིག་དེ་ཡོད་རེད། རིགས་གཅིག་ག་རེ་ཡོང་གི་ལབ་ན། འོ་འཐབ་རྩོད་དེ་བྱེད་དགོས་ཡིན་ན་ཕ་གི་དེ་ལ་ཕོག་ཐུག་བཏང་རྒྱུ་ཡོད་མ་རེད་ཡོད་ར། ཕ་གི་དེ་ལ་ཕོག་ཐུག་བཏང་རྒྱུ་ཡོད་མ་རེད་ར། ཁོ་རླུང་ལངས་ན་དཔེ་བསགས་ཀྱི་རེད་ད། ཁོ་རླུང་ལངས་ན་དཔེ་བསགས་ཀྱི་རེད། ང་ཚོ་མི་ད་གལ་ཡོད་མ་ཕར་ཚུར་ནང་འགྲིག་འགྲོ་གི་རེད། དཔེ་ལ་ཕ་རྒྱ་མི་རླུང་ལངས་ན་དཔེ་བསགས་ཀྱི་རེད་བསམ་ན་གཅིག་ཡོད་ཁུངས་དེ་བརྗོད་ར། སྤེན་པ་ཚེ་རིང་འདྲ་བོ་ཡིན་ན་སྤེན་པ་ཚེ་རིང་དང་དར་ནག་ཚོ་གི་ལྟ་བ་དེ་ག་རེ་ན། ནང་ལོགས་ལ་ཤི་མ་ཤི་སྡུག་རུས་ངན་ཚད་ལབ་ར། ད་དཔེར་ན་ང་ཚོའི་བཟོ་འདྲ་བོ་དེ་འདྲ་སྡུག་རུས་ངན་ཚད་ལབ། ཨ་ཞང་ཨ་ཁུ་ཨ་ནེ་ཚང་མ་རྩད་གཅོད་བཏང་ངོ་། སྡུག་རུས་ངན་ཚད་ལབ། ད་རྒྱ་མི་ལ་ནི་ཝའི་ད་རྒྱ་མི་ལ་སྡུག་ཅག་མ་ལབ་པ་ད་དཔེ་ནག་པོ་བསགས་ཀྱི་རེད། རྒྱ་མི་རྒྱ་དར་མེ་དྲག་མ་བཏང་། རྒྱ་མི་ལ་སྡུག་ཅག་མ་ལབ། ཞི་ཅིན་ཕིང་རླུང་ལངས་ན་ད་ཡས་རེད་དགུ་རེད་18་རེད་སྡུག་ཅག་ལབ། ང་ཚོ་ནང་ལོགས་སྡུག་རུས་ངན་ཚད་བྱེད་དེ་ངེས་ཀྱི་བསམ་བློ་གཅིག་ཡོང་གི་རེད། ང་ཚོའི་བསམ་བློ་ང་འདྲ་བོ་བསམ་བློ་ག་རེ་ལབ་ན། བོད་པ་ནང་ཁུལ་ལ་བོད་པ་སུ་ཡིན་པ་ཡིན་ན་ང་ཚོའི་བོད་པ་གཅིག་པ་རེད། དགྲ་སུ་གང་ཡོད་མ་རེད། ཏོག་ཙམ་མ་འཆམ་པ་ཡོད། དགྲ་སུ་གང་མ་རེད། ང་ཚོའི་དགྲ་དེ་རྒྱ་མི་རེད། རྒྱ་མི་ལ་ང་ཚོ་ག་ཚོད་ལ་ནག་བྱེད་དགོས། ཚུར་ནག་པོ་བྱེད་ས་ར། ད་ང་དེ་ང་ཚོ་ལོ་རྒྱུས་ར། དེ་ང་ཚོ་བརྗེད་ཐུབ་ཀྱི་མ་རེད། བརྗེད་སྲིད་ཀྱི་མ་རེད། དེ་ནས་སྤེན་པ་ཚེ་རིང་གི་བསམ་བློ་ག་རེ་ཟེར་ན། ད་ཁུམ་པའི་བསམ་བློ་དེ་རེད་དོ། རྒྱ་ནག་ཕོག་ན་དཔེ་ཟེར། ད་ཁྱེད་རང་བསམ་བློ་ཅིག་ངས་ཨེག་ཛམ་པལ་ཆུང་ཆུང་བཤད། འདས་པའི་ལོ་རྒྱུས་ནང་ཁྱེད་རང་གཟིགས་དང་། རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་རྒྱ་མི་གིས་ཁ་མ་བཏང་ཡོད་རེད་ཡོད་མ་རེད། གསལ་པོ་གསལ་རྐྱང་རེད། ཡོད་མ་རེད། ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་ཡོད་རེད། ག་པར་ཕེབས་དགོས་ན་ཕེབས་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་སུ་ཆ་མཚོན་པ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ག་པར་ཕེབས་པ་ཡིན་ན་རྒྱ་མི་གཅིག་ལ་ལ་རེད། ད་ག་འདྲ་ད་གཞིས་ཆགས་ནང་ཧ་མ་གོ་གཞན་པ་ཨ་རུ་ན་ཅལ་ཡིན་ན་རེད། ལ་དྭགས་ཡིན་ན་རེད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡུ་རོབ་ཨ་རི་ཁེ་ན་ཌ་ག་པར་ཕེབས་ན་རྒྱ་མི་ལ་ལ་བར་ད། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་སྒུག་ནས་བསྡད་ཡོད་སོང་། རྩ་བ་ཉིད་བསྡད་ཡོད་མ་རེད། ད་འགྲོ་དགོས་ཡོད་ཏག་ཏག་འགྲོ་ཡོད། ཚུར་ལོག་སླེབས་ཡོད་མ་རེད། འགྲོ་ཡོད། ད་སྤེན་པ་ཚེ་རིང་ག་རེ་བྱས་ཟེར་ཁྱེད་ཚོ་ཧ་གོ་གི་རེད། ཁ་སང་ཨ་རུ་ན་ཅལ་འགྲོ་ཟེར། འགྲོ་མ་སོང་ཨ་རུ་ན་ཅལ། རྒྱ་གར་ཚོས་སོ། ཨ་རུ་ན་ཅལ་འགྲོ་མ་སོང་། ག་ལ་སོང་། རྒྱ་གར་སུན་པོ་བཟོས། རྒྱ་གར་ལ་སུན་པོ་མ་རེད། རྒྱ་ནག་སུན་པོ་བཟོ་གི་རེད། གཙོ་བོ་འདི་རེད། ཨ་རུ་ན་ཅལ་ནི་ག་ཟེར་ན་རྒྱ་གར་དང་རྒྱ་ནག་གི་ད་རྙོག་ད་རྒྱ་ནག་ཟེར་ན་གཙོ་བོ་བོད་ས་ཆ་རེད། སྔོན་མ་ད་བོད་པ་དང་རྒྱ་གར་གྱི་ས་མཚམས་ཁེལ་དེ་ཡིན་དུས། རྒྱ་ནག་སུན་པོ་ཆགས་ཀྱི་རེད། དེ་སྤེན་པ་ཚེ་རིང་འགྲོ་མ་སོང་བ་དྲང་པོ་ཞུས་པ་ཡིན་ན། ད་འདི་ང་ཚོ་གི་ཧིས་ཊོ་རི་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ལྟ་ད་སུ་བྱུང་བྱས་དེ་འདྲས། རྒྱ་མི་སུན་པོ་ཆགས་ཀྱི་རེད། ང་འགྲོ་གི་མེད་ལབ་ན་སུ་བྱུང་བྱུང་མིན་མེད་ཨ། སྲིད་སྐྱོང་བློ་བཟང་སེང་གེ་ལོ་10། ཟམ་གདོང་རིན་པོ་ཆེ་ལོ་10། དེ་ནས་ཡར་ད་རྒྱལ་བ་རིན་པོ་ཆེ་ནས་ཁོ་ཚོ་སུ་བྱུང་བྱས། ད་ག་རང་གི་བསམ་བློ་འཁྱེར་སྟངས་དེར་ང་ཚོ་ག་རེ་ཧ་གོ་གི་ལབ་པ་ཡིན་ན། འཁུམས་བསྡད་པ་དང་དེ་ཅི་ཡོད་ར། རྒྱ་ནག་ལ་བསྟུན་མཁས་བྱེད་པ། རྒྱ་ནག་ལ་འཁུམས་བསྡད། རྒྱ་ནག་ལ་སྡུག་ཅག་ལབ་ན་དཔེ་ས། རྒྱ་ནག་ཁོ་ན་ད་ནང་ཁུལ་ལ་ཞེ་པོ་བྱེད་ཀྱི་འདུག་ཁ་སང་ཉི་མ་གཅིག་སྐད་ཆ་ཞིག་སུས་ཟ་སྐད་ཆ་ཞིག་འདུག་ང་ཚོ་ནོར་ཐི་ཀོ་རི་ཡ་ནང་བཞིན་ད་ངས་ཚང་མ་ཏག་ཏག་བཟོ་དགོས་ལབ་སྐད་ཆ་ཞིག་ཏག་ཏག་བཟོ་དགོས་ལབ་སྐད་ཆ་ཞིག་ཁོས་བཤད་ཀྱི་འདུག་སྐད་ཆ་དེ་དང་མ་བཤད་རྒྱུ་མ་རེད་ད། དཔེ་ཆ་ནང་ལ་ག་རེ་ལབ་ཡོད་ལབ་ན། དཔེ་ཆ་ནང་ལ་ག་རེ་ཡོད་ལབ་ན། མི་ཡི་སྐད་བཤད་སྟངས་ལ་གཉིས་ཡོད། གཅིག་དེ་ག་རེ་ཟེར་ན་ཆེད་དུ་གཉེར་ནས་བཤད་ཀྱི་ཡོད་རེད། གཅིག་དེ་ག་རེ་ལབ་ན་ནམ་མཁའི་སེམས་པ་ནང་གང་ཡོད་པ་ཨོ་ཊོ་མེ་ཊིག་ཐོན་ཡོང་ཡོད་ཡོད། ཐོན་ཡོང་གི་ཡོད་རེད། ཡོད། ད་སྤེན་པ་ཚེ་རིང་གིས་དེ་ངས་ཏག་ཏག་བཟོ་བ་ལས་དེ་ཐོན་ཡོང་གི་ཡོད་རེད་ད། དེ་ག་རེ་རེད། ལྷན་སྐྱེས་ཀྱི་གཤིས་ཀ་ནང་ལ་དེ་འདྲ་ཡོད་རེད་ད། དཔེ་ནག་པོ་བྱས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོད་རེད་ད། དེ་ཐོན་ཡོང་གི་ཡོད་རེད་ད་དེ་ཚོ། དེ་འདྲ་ཡིན་དུས་དེ་ཚོ་ནང་ཁུལ་ལ་དེ་འདྲའི་ཏག་ཏག་བཟོ་བའི་བསམ་བློ་འདྲ་བྱས་ཞི་ཅིན་ཕིང་ལ་ད་དཔེ་ཁོ་ན་འཁུམས་བྱས་དཔེ་ཁོ་རང་། ང་ཚོ་ཧ་གོ་ཡ། དཔེར་ན་འོས་བསྡུ་སྐབས་སུ་ཡོད། བོན་པོ་དེ་ཚོ་ལ་རྒྱ་མི་གི་ཆོས་དད་རང་དབང་དེ་སྤྲད་ཤག་ལབ་ཡ་ལ་སོགས་པ་དང་། ཨ་ནི་ག་རེ་ཁོར་ཡུག་གི་ཐོག་ལ་ཡང་རྒྱ་ནག་གི་ཡག་པོ་བྱས་ཡོད་རེད་ལབ་ཡ་ལ་སོགས་པ་དང་། དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲའི་གི་མི་གཅིག་ད་ཡ་གི་རྐུབ་བཀྱག་ག་སླེབས་ཚར་དུས་ལ་དངོས་གནས་ང་ཚོ་ང་རང་སྒེར་གྱི་ཐོག་ནས་བཤད་ཀྱི་ཡོད་ར། ངས་ལོ་ལྔའི་རིང་ལ་ད་གོང་དུ་ངས་ཞུས་པ་སྤེན་པ་ཚེ་རིང་གི་སྐད་ཆ་བཤད་སྟངས་དེ་གའི་དེ་ལ་གཞི་བཞག་པ་དང་། ཁོ་རང་གི་མོན་རྟ་དབང་ལ་མ་འགྲོ་ཡས་དེ་ད་ག་ནས་ཁོ་རང་སྒང་ཏོག་ལ་འགྲོ་ཡོད་ར། ཡིན་པ་ཡིན་ན་ཡང་བསྟན་འཛིན་ལ་དེ་ག་ཁོས་བསྟན་འཛིན་ལ་ག་ལབ་རེད། ང་བསྟན་འཛིན་ལ་འབྲེལ་བ་གང་ཡང་མེད་ཁོ་རང་ལབ་སོང་། ད་ཁྱེད་རང་ཧ་གོ་གི་རེད། དངོས་གནས་བྱས་ན་རྒྱལ་ཁབ་ཅིག་གི་སྲིད་འཛིན་རྐུབ་བཀྱག་ལ་བསྡད་མཁན་ཅིག་སོ་སོའི་མི་མང་འཐབ་དེ་མི་མང་དཀྱུས་མ་མ་ཡིན་པ་འཐབ་རྩོད་པ་ཅིག་ལ་ང་ཁོ་དང་འབྲེལ་བ་མེད་ག་འདྲ་སེ་ལབ་དགོས་རེད། རེད་བ་རེད། རེད་བ། ང་དེ་ཡོང་ཡས་དེ་ཁོ་དང་འབྲེལ་བ་མེད་ལབ་ན་འགྲིག་གི་ཡོད་མ་གཏོགས་ཁོ་ང་ཁོ་དང་འབྲེལ་བ་མེད་ལབ་སོང་ཁོ་རང་གིས། རེད། རེད་བ་རེད། དེ་ག་འདྲ་སེ་ལབ་ཤེས་ཀྱི་རེད་རོ། དཔེར་ན་ང་འདྲ་བོ་ཞིག་ན་ང་ཁེ་ན་ཌ་དེ་ལ་སེ་ར་བྱེས་གྲྭ་ལོག་འགྲོ་ལབ་ན་ངས་ལབ་ཡོད་རེད། ཁོ་ང་གྲྭ་ཚང་གཅིག་པ་རེད་ལབ་ཡོད་རེད་མ་གཏོགས་ང་ཁོ་དང་འབྲེལ་བ་མེད་ངས་ག་འདྲ་སེ་ལབ་ཡོད་རེད། རེད་ཡ་ཡ། རེད་བ་ཡ། ང་རྗེས་མ་སུད་སི་དང་སླེབས་པ་ཡིན་ན་ང་ཕ་གི་སེ་ར་བྱེས་གྲྭ་ལོག་ཡོད་རེད། ངས་ཐུག་ན་འོ་འདི་ང་ཚོ་གྲྭ་ཚང་གཅིག་པ་གྲྭ་པ་རེད། ཐུག་པ་དང་ཧ་ཧུ་ལབ་ཡོད་རེད་མ་གཏོགས་ང་ཁོ་དང་འབྲེལ་བ་མེད་ངས་ག་ཅི་ལབ་པ་རེད། ལབ་མ་རེད་ཡ། ཡ་ཡ། ཁོ་དེ་རེད་པ་ཚེ་དེ་འདྲ་ལབ་ཡོད་དང་སོང་ཙང་དེ་འདྲའི་གི་སྐད་ཆ་བཤད་སྟངས་དང་དེ་ཚོ་ལྟ་དུས་ཡོད། ང་ལོ་ལྔའི་རིང་ལ་དང་པོ་འཐབ་རྩོད་ལ་རེ་བ་གང་ཡང་མེད། དང་པོ་ཞིག་ན་འཐབ་རྩོད་རེ་བ་གང་ཡང་ངས་ཁ་སང་ཞུས་ང་རེ་བ་ཆེ་ཤོས་བཀའ་ཟུར་རྒྱ་རི་སྒྲོལ་མ་ལ་རེ་བ་ཡོད་རོ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ད་ཅིག་གི་ཏོག་ཙམ་གནང་ན་ངས་གནང་ཐུབ་ཀྱི་རེད་བསམ། ང་འཇོན་ཐང་ཡག་པོ་རེད། ཁྱབ་ཆེན་པོ་རེད། ཉམས་མྱོང་ཡོད་དུས་ང་བཀའ་ཟུར་རྒྱ་རི་སྒྲོལ་མ་ལ་རེ་བ་དེ་བྱེད་ཀྱི་ཡོད། ད་ཡིན་ནའི་ད་བཀའ་ཟུར་རྒྱ་རི་སྒྲོལ་མ་འདིའི་འོག་ལ་དེ་དཀའ་ལས་ཁག་པོ་ཡོད་རེད། ད་གང་ལྟར་རོ། རེད་རེད། བཀའ་ཟུར་རྒྱ་རི་སྒྲོལ་མ་ལ་ཡང་ཞལ་གསང་བྱས་བཀའ་མོལ་གནང་བྱས་པ། དེ་འདྲ་དེ་འདྲ་རེད། བྱེད་སྟངས་དེ་འདྲ་དེ་འདྲ་མ་དེ་འདྲ་ལབ་བྱས་གལ་སྲིད་བཀའ་ཟུར་རྒྱ་རི་སྒྲོལ་མ་ལ་མ་ཕུལ་བ་ཡིན་ན་ཧང་སང་ཡ་གང་ཡང་མེད་ཨ། དྲང་པོ་ཞུ་བ། རེད་རེད་རེད། རེད། ངས་དེ་རེ་བ་དེ་མ་གཏོགས་ང་སྤེན་པ་ཚེ་རིང་ལ་དྲང་པོ་ཞུ་ན་ལོ་ལྔའི་རིང་ང་འཐབ་རྩོད་རེ་བ་ལས་དེ་ང་མེད་ད། ཅི་ག་མེད་ད། ལོ་ལྔ་མེད། དྲང་པོ་ཞུ་བྱས་ཡིན་ད། ལོ་ལོ། ལགས་སོ། བསྟན་འཛིན་ལུང་རྟོགས་ལགས་ཐུགས་རྗེ་གནང་། ད་ག་འདྲ་རེད། ངས་ཀྱང་ད་སྐད་ཆ་བཤད་སྟངས་རང་འདྲས་ལབ་རེད་མ། ད་འཐབ་རྩོད་རེད་བ། རེད། འཐབ་རྩོད་ད་དེ་ད་འོ་དེ་ཞུ་དགོས་ཡ་དེ་ག་ཟེར་ལབ་ན་ཁོ་རང་སྲིད་སྐྱོང་ཁས་ལོང་མེད་པ་ལ་ཁོ་རང་དང་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་གཉིས་ཀྱི་བར་དུ་ནང་ལོགས་ལ་ཁོ་རང་སྐབས་ནང་ལོགས་ལ་གོ་སྐབས་བཟང་པོ་དེ་འདྲས་མང་པོ་ཞིག་རག་ཡོད་རེད། ཡིན་ན་ཁོ་རང་གི་གོ་སྐབས་བཟང་པོ་དེ་ཚོ་ནང་ལོགས་ལ་ག་རེ་ཟེར་དགོས་རེད། ང་ཚོ་ཡོད་དོ་ཁྱེད་མེད་མ་སོང་ན། ཅིག་གི་གཟུགས་པོའི་གནས་སྟངས་ཐོག་ནས་ཡང་མཚམས་མཚམས་ལ་ཅིག་གི་ཁ་གཡོག་ལག་གཡོག་གི་དཀའ་ངལ་ཐོག་ནས་འདི་འདྲས་བཅར་མ་ཐུབ་པ་འདི་འདྲས་མ་རེད། ཁོ་རང་དོ་སྣང་མེད་རྒྱུ་འདི་འདྲས་མ་རེད། ཁོ་རང་མི་དོ་སྣང་ཡོད་ངེས་ཡིན་རེད། ད་ཡིན་ན་ཁོ་རང་མ་བཅར་རེད་བ། རྐང་ད་དེ་འཆར་གཞི་མ་ལེན་རེད། གོ་སྐབས་འདི་མ་ལེན་རེད། མ་སེམས་རེད་བ། འདི་བྱས་ཡོང་དུས་ཙམ་པ་ད་མི་མང་གིས་གསལ་པོ་བྱེད། ང་རང་གཉིས་ཀྱི་ལས་འགན་ག་རེ་རེད། ང་རང་གཉིས་ཀྱི་ག་ཚོད་ཐུབ་ཐུབ་སོ་སོ་གི་ནོ་ལེཇ་དང་སོ་སོ་གི་ཤེས་ཡོན་ལ་ཡོད་པ་དེ་མི་མང་ལ་ཡ་གསལ་བཤད་བྱེད། དེའི་སྒང་ལོགས་ལ་མི་མང་གི་གོ་རྟོགས་སྤེལ་གྱི་འདུག་དང་ལེན་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་མི་མང་གི་རག་ལས་ཀྱི་ཡོད་རེད་བ། སོང་ཙང་ད་ལྟའི་ངས་དྲི་བ་དེ་དྲི་ཡ་དེ་ངས་ལན་དེ་ག་རང་རེད། ལུང་རྟོགས་ལགས་ངོས་ནས་ནི་དེ་ག་རང་རག་གི་རེད། ངས་ཀྱི་བསམ་བློ་བཏང་སྟངས་དེ་ག་རང་ཡིན་བསམ་ས་རང་ཅིག་དྲན་བསྡད་ཀྱི་ཡོད། སོང་ཙང་ཁོ་རང་གིས་ད་ལོ་ལྔ་བསྡད་ཡིན་ན་རེད། ག་ཚོད་བསྡད་པ་ཡིན་ན་རེད། དེའི་ནང་ལོགས་ལ་ད་ཁོ་རང་ཅིག་གི་སོབ་སོབ་བྱས་ནས་བསྡད་ཡ་མ་གཏོགས་ཁོ་རང་གིས་རྒྱ་གར་ལ་ལྕགས་སྲིན་པོ་བཟོ་གི་མེད་ཟེར་ཡ་དེ་ཁོ་རང་རྒྱ་མི་ལ་ཡ་སྲིན་པོ་བཟོ་གི་མེད་ལབ་ཀྱི་ཡོད་རེད་མ་གཏོགས་ཁོ་རྒྱ་གར་དང་དེ་འདྲས་ལ་རྩིས་བཞག་མཁན་དེ་འདྲས་ག་ཡེ་རེད་འདུག་བསམ་ས་རང་གཏོང་གི་མེད། དེ་ནས་དེ་དང་མཉམ་དུ་ལ་ད་སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ཨ་ནི་དུས་རྟག་ཏུ་ད་སློབ་སྦྱོང་འདྲ་བོ་ཐོན་བྱས་ལས་ཀ་མ་རག་ནས་ད་མང་ཆེ་བ་ཕྱི་རྒྱལ་ནང་ལ་ཡོང་དགོས་ཡ་དེ་འདི་འདྲས་མང་པོ་ཅིག་བརྒྱུད་བྱས་སླེབས་པ་རེད། ཡིན་ན་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་ས་མིག་མེད་ས་ལ་ས་མིག་བཟོས། ཨ་ནི་ཡང་སྡེ་ཚན་མེད་ས་ལ་སྡེ་ཚན་འདི་འདྲས་བཙུགས་བྱས། སྤུ་གུ་མང་པོ་ཅིག་ལ་ཡ་ཅིག་གི་ག་རེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་ཡག་གི་ལས་ཀ་ལ་གནང་ཡག་གི་གོ་སྐབས་འདྲ་བོ་ཅིག་རག་པ་རེད། ད་གང་ལྟར་ཁོ་རང་ཚོ་སྐུ་ངོ་བློ་བཟང་སེང་གེ་སྐབས་ནང་ལོགས་ལ་གཏན་འཇགས་ལས་བྱེད་མ་ཆགས་ན་ཚོད་ལྟ་ལས་བྱེད་སྒང་ལོགས་ལ་གང་ལྟར་སོ་སོ་གི་ཅིག་གི་ཌེ་ལི་བེ་སིས་འདྲ་བོ་འཚོ་བ་ལེན་ཡག་ཅིག་བཟོས་ཡོད་རེད། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ད་ལྟ་གསལ་པོ་ཞེ་པོ་ཅིག་རེད། ཕྱི་དྲིལ་ལས་ཁུངས་ནང་ནས་ལས་བྱེད་མང་པོ་ཅིག་གིས་དགོངས་པ་ཅིག་ཞུས་ནས་འགྲོ་བཞག་གི་ཡོད་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་ཨ་ནི་ལུང་རྟོགས་ལགས་ཀྱི་གཟིགས་ཕྱོགས་མེད་ན་ནི་སྤེན་པ་ཚེ་རིང་གིས་འཛམ་གླིང་སྡིངས་ཆ་ནང་ནས་ད་ལས་བྱེད་འདི་ཚོ་སྒང་ལོགས་ལ་ཅིག་གིས་ད་ལས་བྱེད་བཞག་པ་ལ་དངུལ་སྤྲད་དགོས་ཀྱི་རེད། གླ་ཆ་སྤྲད་དགོས་ཀྱི་རེད། གླ་ཆ་སྤྲད་པ་ལ་དངུལ་གྱི་ཐབས་ཤེས་ཅིག་བྱེད་དགོས་འདུག་བསམ་པ་ཁོ་རང་འདྲ་བོ་ཅིག་ཡིན་ན་ད་ཟླ་བ་8་ལྷག་ལྷག་ཅིག་འགྲོ་གི་ཡོད་རེད། དེ་རིང་བར་དུ་ནང་ལོགས་ལ་ད་ལྟ་ཐུག་ཐུག་ནང་ལོགས་ལ་ཁོ་རང་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་བྱས་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་སྣ་ཙམ་བྱས་ཡོད་མ་རེད། ད་དུང་ཡིན་ན་བྱེད་ཀྱི་རེད་བསམ་བསམ་ངས་རྩ་བ་ནས་དྲན་གྱི་མེད། སོང་ཙང་ལུང་རྟོགས་ལགས་ཀྱིས་འདིའི་སྒང་ལོགས་ལ་ཨ་ནི་དགོངས་པ་ག་འདྲ་རེ་བཞེས་ཀྱི་ཡོད། འདི་སྒང་ལོགས་བསམ་ཚུལ་ག་འདྲ་རེ་བཞེས་ཡོད་ན། ན་རེད། ད་འདི་ཁ་སང་ཉི་མ་ཁ་ཤས་སྔོན་དེ་ལ་ངེད་ཀྱི་ངོ་དེབ་སྒང་ལ་ཡི་གེ་འདྲ་བོ་བཞག་ཡོད་རོ། ཁྱེད་ཚོས་ཤེས་སོང་ངམ། ཟླ་བ་དེའི་ནང་ལ་ཕྱི་དྲིལ་ལས་ཁུངས་ནང་ན་གཞོན་སློབ་སྦྱོང་དང་ཉམས་མྱོང་གཉིས་ཀ་ཡོད་མཁན་མི་བདུན་དགོངས་པ་ཞུས་ས་དེ་སྤྱི་པ་ལ་གྱོང་མ་རེད་པས་ཟེར་ངས་ཡི་གེ་ཅིག་བཞག་ཡོད་རོ། དེ་མང་པོ་ཅིག་གིས་ཕལ་ཆེར་གཟིགས་ཡོད། མཆན་མང་པོ་ཞེ་པོ་ཅིག་བརྒྱབ་བཞག་དུས་དེ་ར། འདི་ཁ་ཤས་ཀྱིས་ད་དངོས་གནས་རེད་རྫུན་མ་རེད་ལབ་ཡ་ལ་སོགས། ཁ་ཤས་ཀྱིས་མི་གི་མིང་དང་ཚང་མ་ཁྱེར་ཏེ་མི་མིང་ང་ཧ་ཅང་སྤྲད་པ་རེད། དྲང་པོ་བཤད་ན་དེ་འཛམ་བུ་གླིང་ག་བ་ལ་ངས་ཀྱིས་བཤད་པ་དེ་བདེན་པ་བཤད་དགོས་རེད་མ། དེ་ནི་ག་ལེ་ག་ལེ་ངའི་མིང་ག་ལེ་ག་ལེ་སུས་ལབ་སོང་ཚང་མ་ལབ་ཡོད། འདི་ཚང་མ་ལབ་པ་ར། འདི་འཛམ་བུ་གླིང་གི་ས་སྒང་ག་བ་ཡིན་ན་སོ་སོ་ཚང་མ་སྤྲད་ལུགས་སྲོལ་ཡོད་མ་རེད་དེ་ར། དེ་འདྲས་འདི་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། ད་ལྟ་ངས་ཁ་སང་གཅིག་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་ད་ལྟ་རྩ་ཚིག་བསྒྲགས་གཏམ་ལབ་ཞིག་དང་མེ་ནི་ཕེ་སི་ཊོ་ནང་ག་རེ་ཡོད་ལབ་པ་ཡིན་ན། དཔལ་འབྱོར་སྐབས་སུ་ཁོས་ཀྱི་སྔོན་མ་བོད་གཞུང་ལ་དཔལ་འབྱོར་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ལེགས་འབུལ་ཞུ་གི་ཡིན། ཨ་ནི་དཔལ་འབྱོར་གསར་པ་གང་མང་འཚོལ་སྒྲུབ་བྱེད་འབད་བརྩོན་བྱེད་ཀྱི་ཡིན་ཟེར་སྐད་ཆ་གཅིག་ཡོད་རེད། ད་དེ་ཁ་སང་ད་ནི་ད་ལྟ་ང་དེ་དེབ་དེ་ཁ་པར་ནང་ཡོད་པའི་ཁ་པར་མར་ལེན་མིན་སོང་ཙང་། དེ་ཡིན་དུས་ད་ཁོ་རང་གི་སྔ་མ་ག་རེ་ཡོད་པ་དེ་འཚོལ་སྒྲུབ་བྱས་དེ་འདྲའི་འཆར་གཞི་ཡོད་ན། ལས་བྱེད་ཉུང་བཏང་ཡ་དེ་རྩ་བ་ཡིན་ཏག་ཏག་བསྡད་ཀྱི་ཡོད་མ་རེད་ངས་བསམ་གྱི་ཡོད་ར། ད་ལྟ་དཔེར་ན་ཕྱི་དྲིལ་ལས་ཁུངས་འདྲ་བོ་ཡིན་ན། ཕྱི་དྲིལ་ལས་ཁུངས་ཟེར་དེ་ག་རེ་ཆགས་ཡོད་ལབ་ན། དེ་ན་ཚིག་གཉིས་ཡོད་རེད། ཕྱི་ཡི་དྲིལ་ཟེར་གཉིས་ཡོད་རེད། ཕྱི་ལབ་དེ་ཕྱི་སྲིད་ལས་ཁུངས་ལ་ཕྱི་རེད། དྲིལ་ཟེར་དེ་དྲིལ་བསྒྲགས་སྐད་ཤེས་དགོས་ར། ཕྱི་སྲིད་ལས་ཁུངས་དང་དྲིལ་བསྒྲགས་སྐད་ཤེས་དགོས། དྲིལ་བསྒྲགས་ཀྱི་ནང་ལོགས་ལ་ཁྱབ་བསྒྲགས་སྐོར་དེ་སླེབས་དགོས། ཁྱབ་བསྒྲགས་སྐོར་ནང་གཙོ་བོ་ཚོ་ད་ང་ཚོ་ཊི་བི་ཊི་བི་གི་སྡེ་ཚན་ཡོངས་སུ་རྫོགས་པ་དེ་དྲིལ་བསྒྲགས་ནང་ལ་ཚུད་འགྲོ་དགོས་རེད། ཕྱི་ལ་ནི་ཕྱི་སྲིད་ནང་ལ་ན་སྐུ་ཚབ་དོན་གཅོད་ཁང་ཚང་མ་སླེབས་དགོས་རེད། དེ་འདྲ་ཡིན་དུས། ཕྱི་དྲིལ་ལས་ཁུངས་འདྲ་བོ་ཆ་མཚོན་པ་ན་སྐུ་ཚབ་དོན་གཅོད་ཁང་ཡོངས་སུ་རྫོགས་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་དེ་ཨན་ཌར་སླེབས་དགོས་གཅིག་དེ་རེད། གཉིས་ནས་ད་ལྟ་ང་ཚོ་ཊི་བི་ཊི་བི་ནང་ལ་ད་ཅིག་རྒྱ་མིའི་སྐད་དང་ཧིན་དིའི་སྐད་དང་ནེ་པ་ལི་སྐད་དང་ཀོ་རི་ཡ་དང་ཇ་པན་དང་མུ་ཤུ་དང་དེ་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་ཁར་བཙུགས་བཞག་ཡོད། ད་ཡིན་ན་འདི་ད་དུང་ང་ཚོ་མང་ད་ལྟ་ང་ཚོ་མང་པོ་དེ་འདྲ་གང་ཡང་མ་རེད། ད་ལྟ་ཉུང་དྲགས་ཡོད་མ་རེད། མང་དྲགས་ཀྱི་ཡོད་མ་རེད། ད་དུང་འདི་ཁྱབ་ཆེ་རུ་གཏང་དགོས་ཡ་ད། དཔེར་ན་ད་ལྟ་ཆ་མཚོན་ན་སྤེན་པ་ཚེ་རིང་གིས་ཊི་བི་ཊི་བི་སྒང་ལ་སྐད་ཆ་བཤད་ན་ལྟ་མཁན་ག་ཚོད་འདུག་ངས་སྐད་ཆ་བཤད་ན་ལྟ་མཁན་མཚམས་མཚམས་ང་ལྟ་མཁན་མང་སོ་སླེབས་བསྡད་ཀྱི་འདུག་ང་རང་ཨང་འགྲོ་བསམ་པའི་བསམ་པ། ངས་དྲང་པོ་ལབ་ཡོད་ད། ང་མི་ཐེབས་ཆག་ཞེ་པོ་ཅིག་རེད། ངས་ཀྱི་ཐད་གཏོང་རེད་འགྲོ་དུས་སྒང་ལ་ཤེར་སྐོར་ལ་མི་100་དང་ཙམ་གྱིས་ཤེར་བྱེད་འགྲོ་གི་འདུག་དྲང་པོ་ཞུ་བ་ཡིན་ན་ར་ཡ། ར་རེད་ར། སྤེན་པ་ཚེ་རིང་ཕ་གི་ལྟ་སྤེན་པ་ཚེ་རིང་ཕ་གི་ལྟ་ཤེར་20་30་མ་རེད་ད། མང་ན་ཨ་ནི་མཚམས་མཚམས་ནས་རེད་ད་ཡང་། དེ་འདྲའི་ཤེར་ཨོ་སི་ལི་ཡོད་མ་ཤེས་མ་ཤེར་བྱེད་མཁན་ཁོ་རང་རག་མི་འདུག་ལའོ་ལའོ། དེ་ཚོ་ཐོག་ལ་ང་ཚོ་ཕྱི་དྲིལ་ལས་ཁུངས་བསམ་བཏང་དགོས་ད། ང་ཚོ་ག་ནས་ཤེར་ཡིན་ཕེ་སི་བུག་ལ་ཤེར་ཡིན་ད། ལྟ་མཁན་ཡོད་ན་ཡོད་མེད་ན་མེད། ཧུ་ཀེར་དེ་འདྲ་སྐད་ཆ་མ་རེད་བ། འདི་རྒྱལ་ཁབ་ཅིག་གི་ལས་ཁུངས་ཁ་ཅིག་ཡིན་དུས་ག་ཚོད་ཐུབ་ཐུབ་ཀྱི་མི་མང་གི་ཤེར་ག་ཅིག་མང་བྱེད་ཀྱི་མི་འདུག་ག་ཅིག་ནང་ལྟ་གི་ཡོད་མ་རེད། དེ་ཚོ་དོ་སྣང་བྱས་རྗེས་ཚགས་ཚུད་བཏང་དེ་ཚོ་འགན་འཁྱེར་དགོས་ཡིན་ན། ད་དེ་ལས་ལྡོག་སྟེ་དྲང་པོ་ཞུས་པ་ཡིན་ན་ད་ངས་གོང་དུ་ཞུ་བ་ནང་བཞིན་རེད། དངོས་གནས་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་རྒྱུ་ཉམས་མྱོང་ཡོད་བསྡད་རྒྱུ་མི་བདུན་གྱི་ཧོ་པོ་དགོངས་པ་ཞུས་བསྡད་དེ་100%་སྒང་ལ་བསྡད་མཁན་ཅིག་གི་བར་ལྟ་རྟོག་བྱེད་སྟངས་ཅིག་དང་གུས་ཞབས་བྱེད་སྟངས་ཅིག་དང་འཛིན་སྐྱོང་བྱེད་སྟངས་གང་ལྟར་ཅིག་ཚང་གི་ཡོད་མ་རེད། གསལ་པོ་ཞེ་པོ་ཅིག་རེད། ང་ཚོ་ཁས་ལེན་ཀྱང་རོགས་མ་ལེན་ཀྱང་རོགས་དྲང་པོ་ཞུས་ན་འདི་རེད། དེ་འདྲ་ཡིན་དུས་ད་དེ་གཅིག་རེད། གཉིས་ནས་ཁ་སང་ཉེ་ཆར་ཁྱེད་རང་མཁྱེན་གྱི་ཡོད་རེད། སྤེན་པ་ཚེ་རིང་ལགས་ད་ལྟ་རྡ་རམ་ས་ལ་ལས་བྱེད་ཡིག་ཚད་ཞིག་དང་ཟུང་དྲུང་གི་རྐུབ་བཀྱག་ཅིག་སྟོང་པ་ཡིན་དུས་མི་70་གིས་སྙན་ཞུ་ཕུལ་བཞག་ཟེར་ན་གསར་འགྱུར་ནང་ཐོན་སོང་། མི་70་གིས་སྙན་ཞུ་ཕུལ་ནས་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྐུབ་བཀྱག་གཅིག་སྒང་ལ་ཡིག་ཚད་བཏང་ཡ་མང་ཤོས་ད་ལྟ་བར་དུ་འདི་རེད་ཟེར་ན་བྱུང་སོང་། དེ་དུས་སྐབས་སུ་ད་དེ་མང་ཕོ་གསར་གཅིག་གིས་ག་རེ་ལབ་ལབ་ན། ད་ང་ཚོ་ལ་དེ་འདྲའི་ཚང་མ་ལ་ལས་ཀ་སྤྲད་མ་ཐུབ་པ་ཡིན་ན་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་སའི་གོ་སྐབས་དེ་འདྲ་ཡོད་ན་ཡག་པོ་འདུག་ཟེར་ནས་ད་ན་གཞོན་གྱིས་འབོད་སྐུལ་ཞུ་གི་འདུག་དྲང་པོ་ཞུས་པ་ཡིན་ན། ད་འདི་དང་སྲིད་སྐྱོང་བློ་བཟང་སེང་གེ་སྔོན་མ་ད་ལྟ་ཁྱེད་རང་མཁྱེན་གྱི་ཊི་བེཊ་ཀོར་ལབ་ཅིག་ཁེ་མེད་དང་བླངས་ཞབས་ཞུ་གར་ཚོགས་པ་ལ་ ཡ་ཡ་ཡ་ཡ། འོ་འདི་ད་སྤེན་པ་ཚེ་རིང་གིས་འདི་སྒོ་བརྒྱབ་ཚར་རེད། ཁྱེད་རང་ཧ་གོ་ན་འདི་སྒོ་བརྒྱབ་ཚར་རེད། རེད་རེད། དངོས་གནས་ཅིག་འདི་ནང་ག་རེ་ཡོད་ལབ་པ་ཡིན་ན་ན་གཞོན་མང་པོ་ཞིག་གིས་དང་བླངས་ཀྱི་ཐོག་ཉམས་མྱོང་བསགས་ས། ན་གཞོན་ཁོ་རང་ཚོ་ལ་ཆ་མཚོན་པ་ན་ཉམས་མྱོང་རེད། གཞུང་ལ་ཆ་མཚོན་པ་ན་གཞུང་ལ་ལས་ཀ་བྱེད་མཁན་རག་གོ་ད། ལས་ཀ་བྱེད་མཁན་རག་གི་ཡོད་པ་དང་ལས་ཀ་ཁྱབ་ཆེར་བཏང་གོ་སྐབས་ཅིག་རག་གོ་ཡིན་ནའི་སྤེན་པ་ཚེ་རིང་འདི་སྒོ་བརྒྱབ། དེ་འདྲ་ཡིན་དུས་ད་འདི་འདྲ་བཏང་ཡིན་དུས་ན་གཞོན་དང་ང་ཚོའི་སྒྲིག་འཛུགས་བར་གྱི་བར་ཐག་དེ་རིང་དུ་རིང་དུ་རིང་དུ་འགྲོ་ཡས་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ངས་དེ་མཐོང་བསྡད་ཀྱི་ཡོད། གཅིག་དེ་རེད། ང་རང་ཚོ་ཧ་གོ་རེད། སྤེན་པ་ཚེ་རིང་སླེབས་པ་དང་ད་ཁ་ཆེའི་བུ་མོ་ད་གང་ལྟར་ས་ཀི་ན་བྷཊ་ ས་ཀི་ན་བྷཊ། ས་ཀི་ན་བྷཊ་དགོངས་པ་ཞུས་པ་རེད། ས་ཀི་ན་བྷཊ་ཆ་མཚོན་པ་ཡིན་ན་ང་ཚོ་བོད་པ་ག་ཚོད་ཡིན་དགའ་བོ་བྱེད་ཀྱི་འདུག་མོ་རང་ཆོས་ལུགས་ག་རེ་ཡིན་ན་མིན་ན་ཁོ་ཁྱད་པར་གང་ཡོད་མ་རེད་རོ། ག་ཚོད་ཀྱིས་དེ་དགའ་བོ་བྱེད་ཀྱི་འདུག་ས་ཀི་ན་བྷཊ་འདྲ་བོ་ཆ་མཚོན་པ་ཡིན་ན། ས་ཀི་ན་བྷཊ་ཡིན་དང་པོ་འཛུལ་དུས་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་མཉམ་དུ་སྐུ་པར་གཅིག་ཁོ་རང་ངོ་དེབ་ནང་བཞག་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ལས་ཀ་ཚར་བའི་སྐབས་སུ་ཡིན་པ་ཡིན་ན་མཉམ་དུ་པར་གཅིག་བརྒྱབ་ནས་ངོ་དེབ་ནང་ལ་བཞག་ཡོད་རེད། རྗེས་མ་མོ་རང་ལས་ཀ་ཚར་བའི་སྐབས་སུ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་པར་དེ་འདྲ་བཞག་དེ་ག་གིས་སོ་སོའི་འགོ་ཁྲིད་ལ་དགའ་སྣང་བྱེད་ཀྱི་འདུག་ད་ད་ལྟ་འདི་འདྲ་མི་འདུག་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་འདུག་མ་འོངས་པ་བོད་མིའི་སྒྲིག་འཛུགས་འདི་ན་གཞོན་གྱིས་བསྐྱང་ཡ་མ་གཏོགས་རྒན་འཁོགས་ཚོས་བསྐྱང་ཡ་མ་རེད་བ། དེ་ང་ཚོ་ཧ་གོ་གོ་ར་དྲང་པོ་བཤད་ན། རེད་བ། དེ་འདྲ་ཡིན་དུས་དོ་སྣང་མང་ཆེ་དེ་ན་གཞོན་ལ་བཏང་དགོས་ར། དངོས་གནས་ཕོ་ཀ་སི་འགྲོ་དེ། ཡིན་ན་ད་དེ་ལས་ལྡོག་སྟེ་སྟབས་མ་ལེགས་པ་ས་འོག་དར་ཐག་ཚོས་ག་རེ་བྱེད་བྱེད་འགྲོ་གི་རེད་དོ། ང་དང་ང་འདྲ་བ་ལ་ཁྱད་པར་སྐྱེ། ང་འདྲ་བ་ན་སང་ཉིན་ཤི་སྲིད་གནངས་ཉིན་ཤི་ཁྱད་པར་གང་ཡང་ཡོད་མ་རེད་དྲང་པོ་བཤད་ན། དེ་རེད་དེ་རེད། ནས་བོད་མིའི་སྒྲིག་འཛུགས་ནང་ལ་ལས་བྱེད་པ་ལྔ་ཅིག་ཉུང་འགྲོ་བ་ཡིན་ན་ཡང་ལྔ་གསར་པ་བླུག་དགོས་རེད། གསར་པ་བླུག་ན་གསར་པ་དེ་ལ་ཡིག་ཚད་ཅིག་བཏང་དགོས་རེད། ཁོ་ཚོ་ལ་ཉམས་མྱོང་ཅིག་བསགས་དགོས། དུས་ཚོད་ག་ཚོད་འགོར་གི་རེད་བ། རེད་རེད་རེད། ཨ་ནི་སྡུག་ཤོས་ཅིག་ལ་ང་ཚོ་ལ་དེ་འདྲའི་དུས་ཚོད་ཡོད་པས། ང་ཚོ་ལ་མེད་བ་དྲང་པོ་བཤད་ན། མ། དེ་འདྲའི་རེད། ང་ཚོ་དེ་འདྲའི་ད་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ སྤེན་པ་ཚེ་རིང་གིས་གོ་ཤེས་གོ་ཡ་བྱས་ན་ད་ལས་བྱེད་འགྲོ་སོང་པེ་ཤག་མ་བཏང་དཀའ་ལས་འདྲ་བོ་དེ་འདྲ། ཨ་ནི་ཁོ་རང་ལས་བྱེད་ཉུང་བཏང་དགོས་ཟེར་གྱི་འདུག་ད་ལས་བྱེད་ཉུང་བཏང་ཡ་དེ་རྒྱ་གར་དུ་ཨ་རི་འགྲོ་ནས་ལས་བྱེད་ཉུང་བཏང་ན་ཁོ་འགྲིག་གོ། ཨོ་ལེ་འགྲིག་གོ། གཞི་རྩ་བརྟན་པོ་ཞེ་པོ་ཅིག་བཙུགས་ཚར་ཡོད་དུས་ཁོ་སེམས་ཁྲལ་གང་ཡང་ཡོད་མ་རེད། དྲང་པོ་བཤད་ན། རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ནི་གཞི་རྩ་བརྟན་པོ་འདྲ་བོ་ནི་ད་ཁྱབ་ཆེན་པོ་འདི་འདྲ་གང་ཡང་མེད་པ་ད་ལྟ། ད་ལྟ་ང་ཚོ་བརྒྱ་ཆ་5་མ་ཁྱབ་ཐུབ་ཀྱི་མ། ད་དུང་ལས་བྱེད་ཉུང་བཏང་ག་བྱས་ན་ད། ད་ཡིན་ན་ཐུག་ས་གཙོ་བོ་དེ་ཁོ་རང་གི་པེ་ཤག་མཁོ་སྒྲུབ་བྱེད་ཐུབ་ཀྱི་མི་འདུག་ད་དཀའ་ལས་ཆེ་ཤོས་འདི་རེད་བ། དྲང་པོ་ཞུས་ན། དེ་རེད་ད། ང་ཚོ་ཕྱི་ལོགས་ནས་བསྡད་ནས་ཅིག་བཤད་པ་དང་རྐུབ་བཀྱག་སླེབས་པ་ཁག་ཁག་རེད་བ། དེ་ར་ཅིག་ཡོད་ཅིག་ཨན་དར་དང་བར་ཁྱད་པར་ཡོད་ར། ད་འདི་དེ་འདྲའི་འདྲ་བོ་རེད་ཡ། ལགས་སོ། ལུང་རྟོགས་ལགས། འདི་དང་ད་ལྟ་